ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ཕྱི་ཟླ་10པའི་ཚེས་པ་8ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱིས་ར་ཤི་ཡ་གི་ཐོག་ལ་སྲིད་དོན་གྱི་ཆད་པ་ཟེར་ན་མི་འདུག་ཆེ་ས་ཤོས་ཅིག་བརྒྱབ་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་10པའི་གི་ཚེས་པ་8ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ངོས་ནས་ད་དེ་སྔོན་ནས་བཟུང་ཚོགས་འདུ་རབ་དང་རིམ་པ་མང་པོ་ཅིག་འཚོགས་པའི་དེ་འདྲ་གི་གནས་ཚུལ་གཙོ་བོ་དེ་འདྲ་ཡིན་ན། ཡུ་ཁུ་རེན་ལ་ཁོ་རང་ཚོ་གི་མུ་མཐུད་ནས་རྒྱབ་སྐྱོར་ག་འདྲ་བྱེད་ཀྱི་མིན། དེ་ནས་དེ་བཞིན་གྱི་ར་ཤི་ཡ་ལ་ད་དམིགས་བསལ་གྱི་སྲིད་དོན་གྱི་ཆད་པ་ཟེར་ན་མི་འདུག་གང་ལྟར་དེ་ག་འདྲ་ཟེར་ནས་རྒྱག་རྒྱུ་ཡིན་མིན་ཟེར་ཡ་ཅིག་རེད་པ། དེ་འདྲ་གི་རེད། དེ་ཡིན་ཙང་མ་ད་མཐའ་མའི་གི་ཐག་གཅོད་ནང་ལོགས་ལ་ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་སྐབས་19ཟེར་ན་མི་འདུག་ཨ་ནི་ད་ར་ཤི་ཡ་གི་ཐོག་ལ་ཁོ་རང་ཚོ་གི་སྲིད་དོན་བཀག་སྐྱིལ་གཏོང་བའི་གི་ཐེངས་མ་19པ་དེ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་འོ་ན་ད་རེས་ཀྱི་ཁོ་རང་ཚོ་གི་ར་ཤི་ཡ་གི་ཐོག་ལ་སྲིད་དོན་ཆད་པ་བརྒྱབ་པ་དེ་ག་རེ་རེད་ཟེར་དུས་ཙམ་པ། གཙོ་བོ་དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་གི་ད་དམིགས་བསལ་གྱི་ཆི་ཟེར་གི་རེད་གོ་ཅིག་གཞུང་ཚབ་དེ་འདྲ་དང་འབྲེལ་བའི་གི་ཁོ་རང་ཚོ་གི་འཐུས་མི། ཡང་ན་འབྲེལ་ལམ་བྱེད་མཁན་གྱི་གཞུང་ཚབ་ཀྱི་མི་སྣ་ཟེར་ན་མི་འདུག་ཡང་ན་ཁོ་རང་ཚོ་གི་དམིགས་བསལ་གྱི་སྐུ་ཚབ་མཚོན་ཐུབ་ཡག་གི་མི་དེ་འདྲ་རྒྱལ་ཁབ་གཞན་པ་ནང་ལོགས་འགྲོ་ནས་ད་ལས་དོན་གཉེར་རྒྱུ་ཟེར་ཡ་ཅིག་རེད་པ། འོ་དེའི་གི་ཐོག་ལ་རེད་བསྡད་པ་ཅིག་ཆགས་བསྡད་ཤག་ཌི་པི་ལོ་མེཊ་ལབ་ཡ་ད་དབྱིན་ཇིའི་ནང་ལ་ལབ་ན་དེ་རེད། དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་ད་རེས་ཡུ་རོབ་རྒྱལ་ཁབ་མཐུན་ཚོགས་ཡོངས་སུ་རྫོགས་པ་གི་རྒྱལ་ཁབ་ནང་ལོགས་དང་འབྲེལ་བའི་གི་ཨ་ནི་སྲིད་དོན་གྱི་ཆད་པ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་འདི་འདྲ་ཡིན་ན་གཙོ་བོ་ག་རེ་རེད་ཟེར་དུས་ཙམ་པ། དང་པོ་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་ར་ཤི་ཡ་གི་ཅིག་དམིགས་བསལ་གྱི་ད་གཞུང་ཚབ་ཀྱི་མི་སྣ་གསར་པ་ལས་མི་དེ་འདྲ་སུ་འདྲ་ཅིག་ཡིན་པ་ཡིན་ན། འབྲེལ་མཐུད་པ་འདི་ཚོ་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་མཐུན་ཚོགས་ཀྱི་རྒྱལ་ཁབ་དེ་ཚོ་ནང་ལ་མ་ཡོང་པའི་སྔོན་གྱི་ཆུ་ཚོད་24གི་གོང་ལ་ངེས་པར་དུ་ཨ་ནི་ཅིག་ས་མཚམས་མ་བརྒལ་བའི་སྔོན་ལ་ཁོ་རང་ཚོ་གི་ཨ་ནི་ཅིག་ལན་ཟེར་ན་མི་འདུག་དེ་ཨ་ནི་འབྲེལ་ཡོད་ཀྱི་རྒྱལ་ཁབ་དེ་ལ་ངེས་པར་དུ་སྤྲད་དགོས་ཀྱི་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་གཉིས་པ་དེ་འདྲ་ཡིན་ན་ཁོ་རང་ཚོ་དེ་འདྲ་གི་ཅི་ཟེར་གི་རེད་གོ་ཅིག་ལན་དེ་སྤྲད་ཚར་དུས་དེ་དང་མཉམ་དུ་ལས་ཁོ་རང་ཚོ་གི་མི་གི་ལོ་རྒྱུས་ཡིན་ན་རེད། དེ་བཞིན་གྱི་ལས་དོན་ག་རེ་ཡིན་མིན་གྱི་དེ་ཚོ་ཚང་མ། ཆ་རྒྱུས་ག་རེ་ཡིན་མིན་ཟེར་རྒྱུ་དེ་ཚོ་ཚང་མ་ཨ་ནི་ཞིབ་ཕྲ་གི་ཐོག་ནས་བཤད་དགོས་རྒྱུ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་གསུམ་པ་དེ་ག་རེ་རེད་ཟེར་ཙམ་པ། ཐ་ན་ཁོ་རང་ཚོ་ཨ་ནི་ཅིག་རླངས་འཁོར་ག་འདྲ་བེད་སྤྱོད་གཏོང་དགོས་ཡོད་མེད་དེའི་ཕར་ཚུར་འགྲུལ་བཞུད་བྱེད་དགོས་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་ཐོག་གནམ་གྲུ་ཡིན་ན་རེད། ག་པར་ཡིན་པ་ཡིན་ན་ད་དེ་ཚོ་ཚང་མ་ངེས་པར་དུ་ཅིག་དེ་གི་གནས་ཚུལ་ཚང་མ་འཁོད་དགོས་རྒྱུ། བཞི་པ་དེ་ག་རེ་རེད་ཟེར་ཙམ་པ། ད་ཕར་ཚུར་འགྲུལ་བཞུད་བྱེད་དགོས་སུ་དུས་ཚོད་ངེས་ཅན་ཅིག་ཡོད་རེད་པ། དེ་ཚོ་ཡིན་ན་ངེས་པར་དུ་འཁོད་རྒྱུ། ལྔ་པ་དེ་འདྲ་ཡིན་ན་ད་ཁོ་ཙམ་མ་ཟད་པའི་གི་རང་ཉིད་ཀྱི་ནང་མི་དང་དེ་འདྲ་ཡིན་པ་ཡིན་ན་ནང་མི་དེ་ཚོ་གི་ཞིབ་ཕྲ་ལོ་རྒྱུས་ཟེར་ན་མི་འདུག་གནས་ཚུལ་ཟེར་ན་མི་འདུག་དེ་ཚོ་ཡང་ཤེས་དགོས་རྒྱུ། དེ་ནས་དྲུག་པ་དེ་འདྲ་ཡིན་ན་ད་དེ་ཆི་ཟེར་གི་རེད་གོ་ར་ཤི་ཡ་གི་དམིགས་བསལ་གྱི་སྐུ་ཚབ་ཙམ་མ་ཟད་པའི་གི་འཐུས་མི། ད་ཆི་ཟེར་གི་རེད་གོ་འབྲེལ་མཐུད་བྱེད་མཁན་ཙམ་མ་ཟད་པའི་གི་ད་ཕི་ནང་ཁོ་རང་ཚོ་གི་རྒྱལ་ཁབ་གཞན་པ་ནང་ལས་ཀ་བྱེད་མཁན་གྱི་དམིགས་བསལ་གྱི་སྒྲིག་འཛུགས་ཀྱི་ལས་མི་དེ་འདྲ་ཡོད་རེད་པ། Administrative Staff ལབ་ཡ། ཡང་མིན་ན་ Diplomatic Mission ལབ་ཡ་དེ་འདྲ་གི་ནང་ལོགས་ལ་ཨ་ནི་ཅིག་གཞུང་ཚབ་དང་འབྲེལ་བའི་གི་ལས་ཀ་བྱེད་མཁན་གྱི་ལས་མི་སུ་འདྲ་ཅིག་ཡིན་ན་དེ་ཚོ་ཚང་མ་གི་དམིགས་བསལ་གྱི་ཆི་ཟེར་གི་རེད་གོ་ཅིག་ད་ཞིབ་ཕྲ་གི་གནས་ཚུལ་དེ་ཚོ་འབྲེལ་ཡོད་ཀྱི་རྒྱལ་ཁབ་དེ་ལ་ངེས་པར་དུ་སྤྲད་དགོས་རྒྱུ། དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད་པའི་གི་ཨ་ནི་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ་གཞུང་ཚབ་ཀྱི་དམིགས་བསལ་གྱི་སྦྲག་ཁང་དེ་འདྲ་ཡོད་རེད་པ། Post ལབ་ཡ་དེ་ཚོ་གི་ཡིན་ན་དེ་ཚོ་གི་ཐད་ལ་ཨ་ནི་ཞིབ་ཕྲ་གི་གནས་ཚུལ་བཀོད་རྒྱུ་ཟེར་གི་རེད་པ། གང་ལྟར་དེ་ཚོ་ཡིན་བསྡད་པའི་གི་དེ་འདྲ་གི་ཆགས་བསྡད་ཤག་ད་དེ་ཚོ་ཚང་མ་དེ་ཨ་ནི་ཡུ་རོབ་རྒྱལ་ཁབ་མཐུན་ཚོགས་ཀྱི་ཁོ་རང་དང་འབྲེལ་བའི་གི་ཨ་ནི་ཅིག་དེ་གི་བརྟག་དཔྱད་བྱས་ནས་གལ་སྲིད་གོང་དུ་ཞུས་པ་གི་གནད་དོན་དེ་ཚོ་ཏག་ཏག་འགྲོ་བ་ཡིན་ན་ཨ་ནི་ཁོ་ཅིག་ཚུར་འཛུལ་ཡ་ལ་ཁོ་རང་ཚོ་གི་ཆོག་མཆན་སྤྲད་རྒྱུ། གལ་སྲིད་དེ་ཚོ་དང་མ་མཐུན་པ་གི་ལས་ཀ་ཅིག་ཡོད་པ་ཡིན་ན་ཨ་ནི་དེ་མ་གཏོང་ཡ་ལ་བཀག་འགོག་བྱེད་ཆོག་ཡ་ལ་ཨ་ནི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཁོ་རང་ཚོ་གི་ཚོགས་མི་སུ་དང་སུ་ཡིན་ན་དེ་ཚོ་ཚང་མ་ལ་ཨ་ནི་ཅིག་ཐོབ་དབང་ཡོད་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་བཀོད་བཞག་པ་ཅིག་ཆགས་འདུག་དེ་ཡིན་ཙང་པ་ད་དེ་ཚོ་ཡིན་ན་ཨ་ནི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ར་ཤི་ཡ་གི་ཐོག་ལ་བཏང་བའི་གི་དམིགས་བསལ་གྱི་དམ་དྲག་གསར་པ་ཅིག་གི་ཆི་ཟེར་གི་རེད་གོ་སྲིད་དོན་ཆད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་ད་འོ་ན་འདི་འདྲ་བཏང་དགོས་པ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཁོ་རང་ཚོ་གི་ངོས་ནས་བཤད་སྲོལ་བྱས་པ་ཡིན་ན། དང་པོ་དེ་ཨ་ནི་ར་ཤི་ཡ་གི་གཞུང་ཚབ་མི་སྣ་མང་པོ་ཅིག་ཆི་ཟེར་གི་རེད་གོ་གཞུང་ཚབ་པ་གི་འཐུས་མི་ཡིན་མདོག་མདོག་གི་ཐོག་ནས་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་ད་ཐད་ཀར་འབྲེལ་བ་དེ་གཙོས་པའི་གི་གཞན་པ་ནང་ལོགས་ལ་ཨ་ནི་ཅིག་གསང་བའི་གི་ལས་ཀ་ལས་པ་མང་པོ་ཅིག་ཡོང་གི་ཡོད། Diplomatic cover ལབ་དགོས་རེད་པ། ད་དེ་འདྲ་གི་མང་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཆགས། གཉིས་པ་དེ་འདྲ་ཡིན་ན་ག་རེ་རེད་འདུག་ཟེར་དུས་ཙམ་པ། ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་གསང་བ་མང་པོ་ཅིག་ཡིན་ན་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་དེ་ཚོ་ངོས་ནས་རྐུ་མ་བརྒྱབ་ནས་ཕར་ར་ཤི་ཡ་གི་སྲིད་གཞུང་ནས་སྙན་སེང་ཞུ་རྒྱུ་དེ་འདྲ་གི་གནས་ཚུལ་མང་པོ་བྱུང་གི་ཡོད་པའི་གི་གནས་ཚུལ་ཅིག་རེད་དེ་ཆགས། གསུམ་པ་དེ་འདྲ་ཡིན་ན་དེ་འདྲ་གི་གསང་བའི་ལས་ཀ་ལས་མཁན་མང་པོ་ཅིག་གིས་ཨ་ནི་ཅིག་གཞུང་གི་མཁར་དབང་དང་དེ་འདྲ་གི་ཐོག་ལ་ཨ་ནི་ དྲག་རྒོལ་བྱས་ནས་མེ་བསྐྱལ་རྒྱུ་དང་ད་གཏོར་སྐྱོན་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་མང་པོ་བྱུང་གི་ཡོད་པའི་གི་ད་དེ་ཚོ་གི་རྒྱུ་མཚན་ལ་བརྟེན་ནས་གཙོ་བོ་ཅིག་རེད་བསྡད་པའི་གི་མ་ཟད་པའི་གི་ཨ་ནི་ལྷག་པར་དུ་ད་དེ་འདྲ་གི་བརྒྱུད་ནས་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཡིན་ན་དམིགས་བསལ་གི་དྲ་རྒྱ་གི་འཇབ་རྒོལ་ཆེན་པོ་Cyber Attack ལབ་ཡ་དེ་མང་པོ་ཅིག་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་གི་ད་རེས་ཨ་ནི་ཅིག་ཅི་ཟེར་གི་རེད། ར་ཤི་ཡ་གི་ད་གཞུང་ཚབ་གི་མི་སྣ་གཙོས་པའི་གི་དེ་གི་ལས་བྱེད་པ་དེ་ཚོ་ལ་དེ་འདྲ་གི་ད་དམ་དྲག་གི་དམིགས་བསལ་གི་ཁྲིམས་ཆད་ཟེར་ན་མི་འདུག་ད་ཆད་པ་ཟེར་ན་མི་འདུག་དེ་འདྲ་བརྒྱབ་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་འདྲ་ཡིན་ན་གཙོ་བོ་དེ་ཁོང་རང་ཚོ་བརྒྱུད་ནས་དེ་འདྲ་ཡོང་གི་འདུག་ཟེར་ཡ་ཅིག་རེད་བ། དེ་འདྲ་རེད་དེ་ཆགས། ད་འོ་ན་ར་ཤི་ཡ་གི་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་དུས་ཙམ་པ། ར་ཤི་ཡ་གི་ངོས་ནས་ད་ལྷག་པར་དུ་ར་ཤི་ཡ་གི་དམིགས་བསལ་གི་མགྲིན་ཚབ་པ་ཅིག་ཡོད་རེད་བ། ཌི་མི་ཊི་རི་པེ་སི་ཀོབ་ལབ་ཡིན་ཙང་ཁོ་གིས་བཤད་ཡ་དེ་ད་ཡུ་རོབ་རྒྱལ་ཁབ་འདི་ཚོ་དེ་ཚོ་གི་ཡིན་ན་ཆེད་དུ་ར་ཤི་ཡ་དང་ཁོང་ཚོ་བར་ལ་འགལ་ཟླ་ཆེན་པོ་ཅིག་བཟོས་ནས་ཨ་ནི་ད་ནང་སྔོན་མ་འབར་ལིན་ཟེར་ཡ་གི་འཇར་མ་ནི་ནང་ལོགས་ལ་ད་དམིགས་བསལ་གི་གྱོང་ཆེན་པོ་བརྒྱབ་ནས་ཕར་ཕྱོགས་དང་ཚུར་ཕྱོགས་ཟེར་ནས་འགལ་ཟླ་ཆེན་པོ་བཟོས་ཡོད་རེད་བ། དེ་ནང་བཞིན་གི་ད་ལྟ་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཁོ་རང་ཚོ་བར་ལ་ཨ་ནི་གྱོང་ཆེན་པོ་ཅིག་དེ་འདྲ་ཅིག་སློང་གི་འདུག་ཟེར་ནས་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་ནས་དེ་ད་ལྟ་ར་ཤི་ཡ་གི་ཆ་མཚོན་པ་ཡིན་ན། དངོས་གནས་དྲང་གནས་ཀྱི་ཆི་ཟེར་དགོས་ཀྱི་ད་ཧ་ལས་པ་གི་ཐོ་སྡུག་ཟེར་ན་མི་འདུག་གང་ལྟར་དེ་འདྲ་གཅིག་གི་ལས་ཀ་ཅིག་མ་གཏོགས་གང་ཡང་མི་འདུག་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ད་ལྟ་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་སར་གེ་ལ་རོབ་ཡིན་ཙང་ཤོད་གོ་རྒད་པོ་མི་ཤེས་རྒྱ་དེ་ཡོད་རེད་བ། དེའི་གི་ཆི་ལབ་འདུག་ཟེར་ན་དེའི་གི་ད་རེས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ར་ཤི་ཡ་ལ་ད་དམིགས་བསལ་གི་ཁོ་རང་ཚོ་སྐུ་ཚབ་དང་འབྲེལ་བའི་གི་དེ་འདྲ་གི་སྲིད་དོན་ཆད་པ་བཅད་རྒྱུ་འདི་དང་འབྲེལ་བའི་ཐོག་ནས་ཡིན་ན་ཨ་ནི་དེ་ལ་སྤོབས་པའི་གི་ར་ཤི་ཡ་གི་ཨ་ནི་ཅིག་ཕར་ཆི་ཟེར་གི་རེད་གོ་ཅིག་དགྲ་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱེད་རྒྱུ་ཡིན་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཆ་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ར་ཤི་ཡ་ལ་སྲིད་དོན་གི་ཆད་པ་གསར་ཤོས་ཅིག་རེད་བསྡད་པ་ད་ད་ལྟ་གི་དམིགས་ཡུལ་འདྲ་ཡིན་ན་གཙོ་བོ་དེ། ངས་གོང་དུ་ཞུས་པ་ནང་བཞིན་གྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཁོ་རང་ཚོ་གི་ནང་ལོགས་ལ་བདེ་འཇགས་ནི་གནད་དོན་འབྲེལ་བའི་གི་དེ་འདྲ་ཅིག་རེད་བསྡད་པ། དེ་དང་མཉམ་དུ་ད་ཅིག་ར་ཤི་ཡ་གི་ཐོག་ཡུ་ཁུ་རེན་གི་ཐོག་ལ་མུ་མཐུད་ནས་དྲག་རྒོལ་བྱས་བསྡད་པའི་དེ་འདྲ་དང་འབྲེལ་བའི་ཐོག་ནས་འཇོག་ཡོད་པའི་གི་ཐད་ནས་ད་ཁོ་རང་ཚོ་བར་ལ་གནས་སྟངས་དེ་ཇེ་སྡུག་ཇེ་ངན་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཙམ་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤོག་འོང་ད་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།